དེ་རིང་2025བོད་ཁྱིམ་ནང་ཁུལ་གྱི་རིགས་ལམ་འདུ་འཛོམས་ཆེན་པོ་དེ་ལ་ཡ་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་བོད་ཁྱིམ་གྱི་གཙོ་འཛིན་རྒན་བསོད་ནམས་སྲི་ཞུ་ལགས་དང་། ཨ་ནི་རྒྱ་ཆེའི་གཟིགས་མོ་བ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་གསར་འགོད་པ་ཚེ་བརྟན་བཟང་མོ་ཡིན། དེ་རིང་གོ་སྐབས་དེ་དང་བསྟུན་བྱས་ནས་གུས་མོ་ང་རང་གིས་ནི་རྒན་ལགས་ལ་ཡ་བཀའ་འདྲི་ཁག་གསུམ་ཅིག་ཞུ་ཡ་ཡོད། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ཨ་ནི་རྒན་ལགས་ཀྱིས་ནི་དེ་རིང་རིགས་ལམ་གྱི་མཇུག་བསྡོམས་ཀྱི་མཛད་སྒོ་དེ་ལ་ཡ་ཨ་ནི་མྱོང་ཚོར་དང་ནི་ཚོར་སྣང་དེ་འདྲའི་སྐོར་ལ་རྒན་ལགས་ཀྱིས་ཏོག་ཙམ་ཅིག་གསུངས་གནང་དང་། གསན་གཟིགས་གནང་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ད་ལྟའི་བཀའ་འདྲི་གནང་བ་ནང་བཞིན་རེད། ཨ་ནི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཡ་གྱལ་ཨ་ནི་ཅོན་ཏ་ར་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་རིགས་ལམ་འདུ་འཛོམས་ཆེན་པོ་ད་ལོ་འདུག་ཚུགས་པ་རེད། ཨ་ནི་དེ་ཚུགས་པའི་ནང་ལོགས་ནས་ད་རིང་མཇུག་བསྡོམས་མཛད་སྒོ་དེ་ལ་ཡ་ང་འདུག་སེ་བྱས་བྱས་བཅར་ཡའི་གོ་སྐབས་བྱུང་སོང་། དེའི་སྐབས་ལ་ཡ་ད་ཅིག་ག་རེ་ཟེར་རེད། ང་རང་ཚོ་ཚོགས་པ་དེ་རླབས་ཆེན་ཡིན་པ་ཅིག་དང་། ད་ག་ནང་བཞིན་ང་ཚོའི་ལས་རིམ་ག་རེ་བསྐྱང་གི་ཡིན་ན་ཡང་ལས་རིམ་འདི་གའི་ཆ་ཚང་ཅིག་ག་རེ་ཟེར་རེད། གནས་ཚད་དང་ལྡན་པ་སྤུས་དག་པོ་གྲ་འགྲིག་པོ་འཐུས་ཚང་བ་དེ་འདྲ་བྱུང་ཤག་ག་རེ་ཟེར་ན་ད་དེ་རིགས་ལམ་ནང་ལ་འཛུལ་ཞུགས་བྱེད་མཁན་གྱི་ཨ་ནི་ཅིག་སློབ་ཕྲུག་ཚོ་ཡིན་པ་ནས་རེད། ད་ག་ནང་བཞིན་སློབ་ཁྲིད་གནང་མཁན་ལྟ་གྲུབ་རྒན་ལགས་ཚོ་གི་ཨ་ནི་དུས་རྟག་ཏུ་སྐུ་ལས་སྐྱོན་སྟངས་དང་ཨ་ནི་ཕ་གིའི་ཐུགས་ཁུར་བཞེས་སྟངས་རེད། ལྷག་དོན་དུ་ད་རེས་དེ་གོ་སྒྲིག་ཞུ་མཁན་གྱི་ཐོག་ནས་སློབ་སྤྱིས་དབུས་པའི་གི་ཨ་ནི་རྒྱལ་སྤྱི་དང་ཨ་ནི་ང་ཚོ་ཅོན་ཏ་རའི་བོད་ཕྲུག་ཁྱིམ་སྡེའི་ལས་སློབ་ཚང་མས་ཀྱི་ཨ་ནི་ཅིག་ག་རེ་ཟེར་རེད། ཧུར་ཐག་འབད་ཐག་མཉམ་ཞུགས་གནང་བ་གི་ཨ་ནི་ཅིག་འབྲས་བུ་ཡིན་པ་ཅིག་གསལ་པོ་རེ་ཞིག་ཏུ་དོ་སྣང་བྱུང་། ད་དེ་བྱུང་བ་དེ་ག་རེ་ཟེར་ན་དེ་ངའི་བསམ་ཚུལ་གཅིག་པོ་མ་རེད། ད་གིན་ང་ཚོ་མཛད་རིམ་འགྲོ་བཞིན་པའི་སྐབས་ལ་ཡ། ཕྱོགས་མཐའ་ཁག་ནས་ཕེབས་པའི་གི་སློབ་ཕྲུག་ཚོ་གི་ཨ་ནི་མྱོང་ཚོར་དང་ཚོར་བ་དཔེ་མི་སྲིད་ཀྱི་དགའ་སྤོབས་ཆེན་པོ་བྱས་ནས་གསུངས་སོང་བ། དེ་ནང་བཞིན་གྱི་ཡང་ཅིག་ང་རང་ཚོ་ལྟ་གྲུབ་སློབ་དཔོན་ཚོ་གི་སྐུ་ཚབ་ཀྱི་ངོས་ནས་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་རེད། དེའི་ཐོག་ལ་བཀའ་སློབ་ནན་པོ་འདུག་སེ་ཕེབས་སོང་བ། དེ་ཟེར་དུས་ཙམ་པ་སྤྱི་ཡོངས་ནས་ཅིག་ག་རེ་ཟེར་རེད། མཛད་རིམ་གྱི་དང་པོ་ཐོག་མ་འཆར་གཞི་བཀོད་སྟངས་རེད། བར་དུ་ཨ་ནི་ལག་བསྟར་བྱེད་སྟངས་རེད། ཨ་ནི་མཐའ་མ་མཇུག་སྐྱེལ་སྟངས་ནས་མཚོན་པའི་གི་ཨ་ནི་འཐུས་ཚང་བ་ཡག་པོ་ཞེ་དྲག་བྱུང་ཤག་བྱས་ཙང་འབྲེལ་ཡོད་ཚང་མ་ལ་གོ་སྐབས་དེ་བརྒྱུད་ནས་ཨ་ནི་ཐུགས་རྗེ་གནང་ཞུ་གི་ཡོད། ཡ་ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་ལ་ཡང་ང་ཚོ་སྤྱིར་བོད་ཁྱིམ་སློབ་གྲྭའི་གི་ངོས་སྤྱི་ནོར་༸གོང་ས་བླ་ན་མེད་པའི་དབུ་ཁྲིད་ཀྱིས་ཨ་ནི་ང་ཚོ་གི་ལམ་སྟོན་གྱི་འོག་ལ་ང་ཚོ་བོད་ཀྱི་རིག་གཞུང་ལ་ཨ་ནི་བྱས་རྗེས་ཆེན་པོ་ཞིག་མང་པོ་ཞིག་བཞག་ཡོད་རེད་ཡ། ཨ་ནི་ད་དུང་ཨ་ནི་ང་ཚོའི་གི་ཨ་ནི་མ་འོངས་པ་ལ་ཕྱོགས་ག་བ་ལ་ཨ་ནི་དམིགས་བསལ་གྱི་ཤུགས་རྒྱག་དགོས་པ་དང་། མཉམ་དུ་ནི་དེ་འདྲའི་གི་ཨ་ནི་ལས་རིམ་འདི་ལ་ཨ་ནི་རྒན་ལགས་ཀྱིས་མཉམ་དུ་འདོད་པ་ཁེངས་ལོས་བྱུང་དགོས་པའི་གི་སྐོར་དང་ཏོག་ཙམ་གསུང་རོགས་གནང་དང་། ད་སྤྱིར་བཏང་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་ཅིག་ག་རེ་ཟེར་རེད། ཐོག་མ་བཙུགས་ནས་ད་ད་ལྟ་བར་དུ་ལོ་65་འདུག་སེ་ཁ་གཏད་དེ་གོ་རེད། དེ་འདི་བཞིན་གྱི་ང་རང་ཚོ་དེ་ཅོན་ཏ་ར་བོད་ཕྲུག་ཁྱིམ་སྡེ་ཆ་མཚོན་པ་ན་ད་པ་ཏི་ཀུ་ལི་ནས་འདུག་ཚུར་སྤོས་པ་ནས་ད་ལྟ་2004་ནས་འགོ་བཙུགས་བྱས་ལོ་བསྡོམས་ན་དེ་གའི་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་ལ་ཅིག་གཟིགས་པ་ནས་རེད། ཨ་ནི་སྤྱི་ཡོངས་ཀྱི་བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་གྱི་ནང་ལོགས་ལ་ཡ་ང་ཚོ་བོད་པའི་རིག་གཞུང་ཆོས་སྐད་ད་དེ་གཙོ་བོ་རུ་ཅིག་བརྩི་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ང་ཚོས་ཀྱི་འདས་པའི་ལོ་རྒྱུས་ནང་ལ་གཟིགས་པ་ཡིན་ནའི་ཅིག་ག་རེ་ཟེར་རེད། ད་ང་རང་ཚོ་རིག་གཞུང་གི་ནང་ནས་ཨ་མ་འདྲ་བོ་དེ་ད་རྐང་འདྲ་བོ་དེ་བོད་ཀྱི་སྐད་ཡིག་ཡིན་པའི་ཆ་ནས་སྐད་ཡིག་གི་ཐོག་ལ་ཡ་སློབ་ཁྲིད་གནང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཀློག་དེབ་གཏན་འབེབས་བྱེད་ཡ་རེད། ཨ་ནི་དེ་ནང་བཞིན་གྱི་ཟབ་སྦྱོང་ཕུལ་ཡ་རེད། ཨ་ནི་གང་ལྟར་ལས་རིམ་ག་རེ་གནང་དགོས་ན་ཡང་བོད་པའི་རིག་གཞུང་དང་འབྲེལ་བའི་གི་ད་ཅིག་གཞས་ཞབས་བྲོ་ཡིན་ནའི་ཆོག་གི་འདུག་གཏམ་བརྗོད་ཡིན་ནའི་ཆོག་གི་འདུག་བྲིས་རྩོམ་ཡིན་ནའི་ཆོག་གི་འདུག་ཨ་ནི་ད་ག་ནང་བཞིན་དེ་རིང་གི་རིགས་ལམ་འདུ་འཛོམས་ཆེན་མོ་འདི་ལྟ་བུ་ཡིན་ནའི་ཆོག་གི་འདུག་གང་ལྟར་ང་རང་ཚོ་གི་རིག་གཞུང་འདི་བདག་པོ་རྒྱག་ཡ་དེ་ང་རང་ཚོའི་ལས་འགན་རེད་མ་གཏོགས་གཞན་པ་ཕྱི་མི་གཅིག་ལ་ཡ་རེ་བ་རྒྱབ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ང་ཚོའི་གི་བོད་ཕྲུག་ཁྱིམ་སྡེ་གི་ལས་དོན་ག་རེ་བྱེད་དགོས་ན་ཡང་ཨ་ནི་དམིགས་ཡུལ་གཙོ་བོ་གཅིག་དེ་ང་རང་ཚོ་རིག་གཞུང་དེ་ཨ་ནི་རྩ་ཆེན་པོ་ཡིན་པ། དེ་འཛམ་བུ་གླིང་ལ་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་པ། ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་ག་རེ་ཟེར་བཀའ་དགོངས་བཞིན་ང་ཚོ་གི་འགྲོ་ཐུབ་ཡ་ལ་ཡ་འབད་བརྩོན་གནང་དང་གནང་མུས་རེད་ལ། ཡང་དེ་ནང་བཞིན་གྱི་མ་འོངས་པ་ནས་ཡང་དེའི་ཐོག་ལ་ཡ་མི་ཉམས་རྒྱུན་འཛིན་ཡོང་བ་དང་ཨ་ནི་གོམ་པ་མདུན་སྤོས་བྱེད་ཡ་ལ་ཡང་ང་ཚོ་འཆར་གཞི་དང་མ་སོ་བཏིང་དང་བཏིང་བཞིན་པ་རེད། དེ་འདྲ་ཡིན་ཙང་ང་ཚོ་གི་ཨ་ནི་སོ་སོའི་གི་མི་རིགས་ཀྱི་ལ་རྒྱ་རེད། མི་རིགས་ཀྱི་ཨ་ནི་ཅིག་ག་རེ་ཟེར་རེད། འགན་ཁུར་རེད། མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡ་ང་ཚོ་ཚང་མས་ཀྱི་ཁུར་མཉམ་ལེན་བྱེད་དགོས་ཡ་དང་། ལྷག་པར་དུ་ཡང་སློབ་གྲྭ་ལ་འགྲོ་བཞིན་པའི་གི་ཨ་ནི་སློབ་མ་ཚོའི་ངོས་ནས་དེའི་ཐོག་ལ་ཡ་ཤུགས་དམིགས་བསལ་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད། དེའི་ནང་གསེས་ནས་ད་རིགས་ལམ་དེ་ཨ་ནི་འཛམ་གླིང་ནང་ལོགས་ལ་ཡ་ཅིག་ག་རེ་ཟེར་ད་གིན་གོང་དུ་ངས་མཇུག་བསྡོམས་གཏམ་བཤད་ཞུས་པ་ནང་བཞིན་ཁོ་ཚན་རིག་དང་མཐུན་པ། ད་ག་ནང་བཞིན་རིག་པའི་འགྲོས་དང་མཉམ་པ། ད་ག་ནང་བཞིན་གྱི་དེ་རིང་ཁ་སང་བརྒྱ་ཕྲག་21་གི་ཅིག་སློབ་ཁྲིད་ཐབས་ལམ་དང་མཐུན་པའི་གི་ཨ་ནི་རྣམ་དཔྱོད་གོང་འཕེལ་དང་ཨ་ནི་ད་ག་ནང་བཞིན་རྣམ་པར་གསལ་ཡག་གི་དེ་འདྲ་ཡིན་པ་སོང་ཙང་རིགས་ལམ་ཐོག་ལ་ཡ་ཅིག་ག་རེ་ཟེར་རེད། ཤུགས་ད་ལྟ་རྒྱབ་དང་རྒྱབ་བཞིན་པ་རེད། ད་དུང་ཡིན་ནའི་དེ་ལས་ཕར་མང་ཆེ་བ་ཅིག་ད་ག་རེ་ཟེར་ ཤུགས་ཆེ་ཞིག་རྒྱབ་ཐུབ་པ་བྱུང་བ་ཡིན་ན། ཨ་ནི་ད་རེས་འཛུལ་ཞུགས་བྱེད་མཁན་དེ་ལས་མང་ང་འཛུལ་ཐུབ་ཡ་དང་དེ་འདྲ་ཞིག་ཡོང་གི་རེད་བསམ་གྱི་འདུག་འདི་ད་ལྟ་ང་ཚོ་སྤྱི་བཏང་གི་འདུ་འཛོམས་ཅིག་གི་ཆ་ཤས་རེད། ཡིན་ན་སྤྱི་བཏང་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཚང་མའི་ནང་ལ་ཡ་དེ་དང་དེ་འདྲ་བའི་ལས་རིམ་མང་པོ་ཡོད་རེད། ལྷག་པར་དུ་ཡང་རིགས་ལམ་གྱི་ཐོག་ལ་ཡ་ཤུགས་ཞེ་པོ་སྐྱོན་གྱི་ཡོད་སོང་ཙང་། ད་དུང་ཡིན་ནའི་དེའི་ཐོག་ལ་ཡ་དངོས་གནས་ཤུགས་ཆེ་རྒྱབ་དགོས་ཡ་དང་། གོམ་པ་མདུན་སྤོས་བྱེད་དགོས་དེ་གལ་ཆེན་པོ་ཡིན་ཙང་། ཚང་མས་དེ་ཐུགས་ཁུར་གནང་དགོས་རེད་དེ་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ནི་ད་ལྟ་བོད་ཁྱིམ་གྱི་སློབ་ཕྲུག་རྣམས་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་བཀའ་སློབ་དམིགས་བསལ་དེ་འདྲའི་ཞུ་ཡ་ཡོད་ན། ད་ང་ཚོ་བོད་ཕྲུག་སྤྱི་བཏང་ང་རང་ཚོ་བཙན་བྱོལ་བ་སྤྱི་དང་བྱེ་བྲག་བོད་ཕྲུག་ཁྱིམ་སྡེ་འདི་ད་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་བྱིན་རླབས་དང་། ཨ་ནི་ལྷ་སྐུ་མཆོག་གི་ཨ་ནི་སྐུ་ལས་བསྐྱོན་པ། ད་ག་ནང་བཞིན་དེའི་ལྷན་དུ་ཨ་ནི་ལས་བྱེད་གོང་མ་རྣམས་ཀྱི་སྐུ་ལས་བསྐྱོན་པའི་འབྲས་བུ་ཡིན་པ་དེ་ཁོ་ད་ལྟ་ང་ཚོ་མཐོང་ཆོས་སུ་ཡོད་བསྡད་པ་དེ་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་མི་ཐོག་རྒན་པ་ཚོ་གི་དངོས་གནས་དྲང་གནས་སྐུ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད། འདི་མི་ཐོག་བར་མ་ཚོ་གིས་དེ་ནང་བཞིན་གྱི་ཨ་ནི་སྐུ་ལས་བརྒྱབ་དང་རྒྱབ་བཞིན་པ་རེད། ད་ང་སློབ་མ་ཚོ་ལ་དམིགས་བསལ་ཞུ་ཡས་དེ་ལ་ཡ། ད་ཁྱེད་རང་ཚོ་ཡོད་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཅིག་བསམ་བློ་བཏང་དགོས་ཡ་ཅིག་དང་པོ་དེ་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ནང་ལོགས་ལ་སློབ་སྦྱོང་བྱེད་གོ་སྐབས་རག་པ་དེ་ཁྱེད་རང་ཚོ་གི་བསོད་བདེ་བསོད་ནམས་དང་། ཨ་ནི་དངོས་གནས་དྲང་གནས་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་ཡོད། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་གི་ཕྱོགས་ཡོངས་ནས་ཨ་ནི་སྐུ་ལས་བསྐྱོན་ཡ་དེ་ག་ཆ་ཚང་དོན་དག་སྙིང་པོ་རུ་དེ་ག་རེ་རེད་ཟེར་ན། ད་ལྟ་ཡུལ་འཚར་ལོངས་བྱེད་བཞིན་པའི་གི་མི་རབས་གསར་བ་ཡང་ན་མི་རབས་གཞོན་པ་དེ་ཚོ་མ་འོངས་པ་ན་བོད་ཀྱི་ཨ་ནི་འགོ་ཁྲིད་དང་ཨ་ནི་ཅིག་སོན་རྩ་ཆགས་ཀྱི་ཡོད་པའི་ཆ་ནས་སློབ་སྦྱོང་ཅིག་གི་ཐོག་ལ་མ་རྩ་སྤུངས་ཡ་དེ་རེད། ག་རེ་ཟེར་ན་རྒྱལ་ཁབ་ཆེ་ཕྲ་ཆུང་གསུམ་ག་འདྲ་ཡིན་པ་ཡིན་ན་ཡང་ཨ་ནི་མི་རིགས་གཅིག་གི་ཨ་ནི་ག་རེ་ཟེར་དགོས་རེད། ནུས་པ་དང་ཡར་རྒྱས་དང་དེ་འདྲ་འགྲོ་དགོས་ཀྱི་ཡོད་ན་དེའི་གི་ཨ་ནི་མ་རྩ་སྤུངས་ཡ་གཙོ་བོ་རུ་དེ་ཤེས་ཡོན་སྒང་ལ་སྤུངས་དགོས་རེད། དེ་ལྷག་པར་དུ་གཞོན་སྐྱེས་ཚོ་ལ་རེ་བ་བྱས་ནས་འདུག་སྤུངས་དགོས་རེད་བ། བྱས་ཙང་ད་ང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་ཡིན་ན་ཡང་ང་ཚོའི་ངོས་ནས་ཅིག་ཐབས་ཤེས་ཡོད་རྒུ་བརྒྱུད་བྱས་ད་གང་ལྟར་ཕྱིའི་མཐུན་རྐྱེན་དང་ནང་གི་མཐུན་རྐྱེན་གང་ཡོང་ཅི་ཡོང་ཅིག་ང་ཚོ་འདུག་ཕུན་སུམ་ཚོགས་པ་རེ་བ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་སློབ་མ་ཚོའི་ངོས་ནས་དངོས་གནས་རྒྱུན་གཏན་ནས་ཅིག་སོ་སོ་ལ་མཆིས་པའི་གི་སློབ་སྦྱོང་ཐོག་ལ་ཡ་དངོས་གནས་ཙམ་དུ་འབད་བརྩོན་ཧུར་ཐག་བྱས། ཁ་གཡེང་རྣམ་གཡེང་མེད་པ་བྱས། ཨ་ནི་རིག་པ་སྒྲིམ་དགོས་ཡ། ཨ་ནི་ད་ག་ནང་བཞིན་དེ་སྒྲིམ་པའི་ཐོག་ནས་ཨ་ནི་སོ་སོ་གི་མ་འོངས་པ་གི་ཅིག་མདུན་ལམ་གྱི་ཐོག་ལ་ཡ་དམིགས་ཚད་བརྟན་པོ་ཅིག་ཟིན་དགོས་ཡ། དེ་འདྲས་ཅིག་ཟིན་པའི་ཐོག་ནས་ཨ་ནི་མཐའ་མ་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱས་པ་དེའི་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མ་འོངས་པ་ནས་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་ཞབས་ཕྱི་ཞུ་ཐུབ་ཡ་དེ་ཡིན་དུས་ཙམ་པ། ཨ་ནི་དེའི་དམིགས་ཡུལ་དེ་ག་དེ་བཅངས་བྱས་ཨ་ནི་ཁྱེད་རང་ཚོ་རིག་པ་སྒྲིམ་དགོས་རེད་ཞུ་ཡ་གཅིག་དེ་ཡིན། ཨ་ནི་རྒྱུན་གཏན་ནས་ཨ་ནི་ཕ་གིའི་འཛིན་སྐྱོང་གི་སློབ་སྤྱི་རེད། ཨ་ནི་དགེ་ཆེ་རེད། ད་ག་ནང་བཞིན་གྱི་དགེ་ལས་ཚང་མའི་ངོས་ནས་ཁ་ཏ་བསླབ་བྱ་མི་ཉུང་བ་ཅིག་སྐྱོན་དགོས་རེད་བ། བྱས་ཙང་དེ་ཡིན་ཙང་ཁྱེད་རང་ཚོ་ད་དེའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཉན་འཇོག་བྱེད་ཡ་དང་། ད་ག་ནང་བཞིན་ང་རང་ཚོ་དགེ་རྒན་ཚོ་ལ་བརྩི་བཀུར་དམ་ཚིག་བྱེད་ཡ་དེ་ང་ཚོ་བོད་པའི་ཐུན་མོང་མ་ཡིན་པའི་གི་ཨ་ནི་རིག་གཞུང་ཅིག་ཡིན་དུས་ཙམ་པ། དེའི་ཐོག་ལ་ཁྱེད་རང་ཚོ་ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེའི་བཀའ་ཡོད་པ་ནང་བཞིན་བྱས་བྱས་བོད་པ་མཚན་ལྡན་ཅིག་ཆགས་ཐུབ་ཡ་ཅིག་ལ་ཡ་རེ་བ་ཆེན་པོ་བྱེད་ཀྱི་ཡོད། བྱས་ཙང་དེ་འདྲའི་ཆགས་ཐུབ་ཡ་གི་ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་ཕྱིའི་མཐུན་རྐྱེན་ནང་གི་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་ཡིན་དུས་ཁྱེད་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལོ་ཆུང་ཆུང་གི་སྣང་བ་གཡེང་བྱས་བྱས་ཨ་ནི་གོ་སྐབས་དེ་ཆུད་ཟོས་མ་འགྲོ་བ་འགྲོ་ཡ་ཅིག་དང་། མ་འོངས་པ་ན་དངོས་གནས་དྲང་གནས་བཏང་འགྲོ་ཞག་ཏུ་ཕེབས་པའི་གི་ཨ་ནི་མི་མཚན་ལྡན། མི་ཡག་པོ། མི་བཟང་པོ། ཨ་ནི་མི་སྤྱི་པ་ལ་ཕན་ཐོགས་མཁན། ཞབས་ཕྱི་ཞུ་ཐུབ་མཁན། ལྷག་པར་དུ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་ཕྲུག་ཁྱིམ་སྡེའི་དམིགས་ཡུལ་དང་མཐུན་པའི་གི་ཨ་ནི་ལས་འགན་འཁྱེར་ཐུབ་མཁན། འདིའི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། སྐྱབས་མགོན་དོན་གྱི་བདག་པོ་གི་བཀའ་གསུང་ཅི་རུང་བྱེད་ཐུབ་མཁན་གྱི་ཨ་ནི་འབད་བརྩོན་བྱེད་ཡས་ཀྱི་སློབ་གསོ་དེ་དེ་འདྲ་སེ་སྐྱོན་དང་སྐྱོན་བཞིན་པ་ཡིན་དུས། དེའི་ཐོག་ལ་ཡ་ཁྱེད་རང་ཚོ་ཨ་ནི་ད་ལྟ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྦྱངས་པ་དང་བག་ཆགས་བཞག་བྱས་ནས་མ་འོངས་པ་ནས་ད་ག་རང་ཡོང་ཡ་ལ་ཡ་ཁྱེད་ཚོ་སེམས་ཁུར་བླངས་བྱས་བྱེད་རོགས་གྱིས། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ནང་ཁུལ་ལ་ཡང་འཆམ་མཐུན་དང་ཆིག་སྒྲིལ་དགོས་ཡ། ཨ་ནི་དེ་ནང་བཞིན་གྱི་ཅིག་སློབ་གྲྭའི་གི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ནས་ཨ་ནི་སྒྲིག་འཛུགས་ཀུན་སྤྱོད་ག་རེ་ཡིན་ན་ཡང་དེ་ཚོའི་ཐོག་ལ་ཡ་ཨ་ནི་ཁུར་ལེན་དགོས་ཡ་དེ་ད་སྐབས་བབ་ཀྱི་ལས་འགན་རེད་བ། བྱས་ཙང་དེ་འདྲའི་ཐོག་ལ་ཡ་ཁྱེད་རང་ཚོ་མུ་མཐུད་ནས་ཤུགས་རྒྱབ་རོགས་གྱིས། ད་འདི་འབོད་སྐུལ་རེ་བ་ཞུ་ཡ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་གཟིགས་རྟོག་གནང་མཁན་གྱི་དགེ་རྒན་ལས་བྱེད་ཚོའི་ངོས་ནས་ཏན་ཏན་ཁོ་རང་ད་ལྟ་བར་དུ་སྐུ་ལས་བསྐྱོན་ཡོད་རེད། ད་དུང་ཡིན་ནའི་འཐུས་ཤོར་གྱི་མ་རེད་ཟེར་བའི་གདེང་ཚོད་ཅིག་ཡོད། ཡིན་ནའི་ད་ང་རང་ཚོ་ཐུན་མོང་གི་ཐོག་ནས་ཨ་ནི་ཅིག་མཉམ་རུབ་ཀྱི་རྒྱལ་ཁ་ལོན་དགོས་ཀྱི་ཡོད་ན། དེ་ལ་མཉམ་རུབ་ཀྱི་མཐུན་འབྲེལ་དགོས་ཀྱི་ཡོད་དུས། འདིའི་ཐོག་ལ་ཤུགས་རྒྱག་དགོས་རེད་དེ་ཞུ་ཡ་ཡིན། གཙོ་བོ་དེ་ཁྱེད་རང་ཚོ་སློབ་སྦྱོང་ཚད་ལྡན་བྱས་དེ་རེད་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། རྒྱ་ཆེ་གནང་། ཆེ་གནང་།